ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་ང་ཚོ་དམིགས་བསལ་གྱི་ལེ་ཚན་འདིའི་ནང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ཚོགས་གཙོ་མཆོག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་ཚོ་བཅར་འདྲི་གི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཚོགས་གཙོ་ད་ཟླ་བ་འདི་གི་ཚེས་6་ནས་ཨ་མི་རི་ཀ་ནང་ཕེབས་བྱས་ནས་ས་གནས་ཁག་ཁ་ཤས་ཀྱི་ནང་ཕེབས་ཤག་ཨ་ནི་ད་ཐེངས་ཨ་མི་རི་ཀ་ནང་ཕེབས་དགོས་ཡ་གི་ཅིག་ལས་དོན་གཙོ་བོ་དེ་ག་རེ་ཡིན་ན་ཅིག་མདོར་བསྡུས་ཅིག་གསུང་རོགས་ཞུ། ད་རིང་མགྲོན་འབོད་བྱེད་མཁན་དེ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ནས་ཨ་ནི་ལོ་24་འཁོར་བའི་དུས་དྲན་མཛད་སྒོ་དེ་ལ་ཡ་ཡོང་རོགས་བྱེད་ཟེར་ལབ་པ་རེད། ཨ་ནི་དེའི་ཞོར་ལ་ཡ་ད་ས་གནས་ཁག་བདུན་ཙམ་ལ་ཡ་བཅར་ཡག་གི་གོ་སྒྲིག་འདུག་ཞུས་ཤག་དེའི་ཆེད་དུ་བཅར་བ་ཡིན། ལགས་སོ། ད་དེ་མ་གཏོགས་སྤྱིར་བཏང་གི་ཅིག་རྒྱལ་སྤྱིའི་སྒང་ཕར་ཕེབས་ནས་ཅིག་གྲོས་ཚོགས་ཀྱི་འཐུས་མི་ཡིན་ན་རེད། ཅིག་གནད་ཡོད་མི་སྣ་དེ་འདྲའི་མཇལ་ཡག་གི་ལས་འགུལ་དེ་ཤུགས་ཆེ་རུ་བཏང་ཤག་ཚོགས་གཙོ་མཆོག་འདིར་མ་ཕེབས་པའི་སྔོན་དེ་ཡིན་ན་ཡང་ཡོ་རོབ་ཀྱི་རྒྱལ་ཁབ་ལྔ་གི་ནང་ཕེབས་ཤག་ཅིག་རྒྱལ་སྤྱིའི་སྒང་ལས་འགུལ་གྱི་ནུས་པ་དེ་ཤུགས་ཆེ་རུ་གཏོང་གི་ཡོད་ཨ་རེད། ད་བོད་ནང་ཛ་དྲག་གནས་སྟངས་འདི་2008་ནས་ཕྱིན་ནས་ད་ལྟ་བར་དུ་ལྷག་བསྡད་ཡོད་རེད། ལྷག་པར་དུ་2009་ནས་ད་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་123་ཞིག་བོད་ནང་གཅིག་པོ་ལ་ཡ་123་ཞིག་བྱུང་ཡོད་པ་སོང་ཙང་། འདས་པའི་ལོ་10་15་རིང་ག་ལ་རྒྱ་ནག་གིས་རྒྱལ་སྤྱིའི་ཐོག་ལ་ཡ་ད་ཅིག་དཔལ་འབྱོར་དང་མིའི་ནུས་པ་ཤུགས་ཆེན་པོ་ཅིག་གི་ཐོག་ནས་བོད་དོན་ཙམ་མ་ཡིན་པའི་རྒྱལ་སྤྱི་ཡོངས་ཀྱི་གནད་དོན་གྱི་ཐོག་ལ་ཡ་ད་ཅིག་ཤུགས་རྐྱེན་ཆེན་པོ་ཅིག་བཟོ་གི་ཡོད་པ་སོང་ཙང་། ང་ཚོའི་ངོས་ནས་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་འགྲེལ་བཤད་རྒྱག་ག་མ་འགྲོ་བ་ཡིན་ན། ཨ་ནི་རྒྱ་ནག་གི་རྫུན་གཅིག་དེ་ཐེངས་100་བཤད་པ་ཡིན་ན་བདེན་པ་ཆགས་འགྲོ་ཡ་གི་ཉེན་ཁ་དེ་ཡོད་པ་སོང་ཙང་། ཨ་ནི་རྩ་བའི་མི་ཆབ་སྲིད་ཀྱི་འགན་འཁྱེར་མཁན་འཛིན་སྐྱོང་བཀའ་ཤག་ནས་འཁྱེར་གྱི་ཡོད་པ་སོང་ཙང་། དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་ཚོ་ཡང་དེ་ཕེབས་ཀྱི་ཡོད་རེད་དེ། ད་ལྟའི་ང་ཚོ་གནས་བབ་ལ་གཞིགས་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆབ་སྲིད་ཀྱི་ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་རེད་ལ། མ་འོངས་པ་ཡིན་ནའི་ད་གང་ལྟར་2016་གི་སྐབས་15་པའི་གི་སྤྱི་འཐུས་ལྷན་ཚོགས་མ་ཚར་གྱི་བར་དུ་ང་ཚོ་དེ་འདྲའི་ཞུ་གཏུག་གི་ལས་འགུལ་ཅིག་ཕང་མ་སྒྲིག་བྱས་ད་འགྲོ་བསྡད་ཀྱི་ཡོད་རེད་ཞུ་བ་ཡིན། ད་ད་ལྟ་བར་དུ་ལས་འགུལ་དེ་སྤེལ་ནས་ཅིག་ནུས་པ་ག་འདྲ་ཞིག་ཐོན་སོང་བསམ་གྱི་འདུག་ད་སྤྱི་ཡོངས་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རྒྱ་གི་ངོས་ནས་རྒྱ་ནག་གཞུང་གི་ངོས་ནས་ད་རྒྱལ་སྤྱིའི་ཁྱོན་ལ་ཡ་གཞུང་རེད། གྲོས་ཚོགས་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་རེད། ད་མང་པོ་ཅིག་གིས་མི་གང་ཟག་སྒེར་ལ་ཡིན་པ་ཡིན་ནའི་མང་པོ་ཅིག་སྒང་ལ་ཡ་ད་ཤུགས་སྣོན་ཤུགས་ཆེན་པོ་ཞེ་པོ་ཞིག་སྤྲད་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་ཡིན་ན་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་ཡིན་ན་རེད། དེ་ནང་བཞིན་ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་ཡ་ད་གནོན་ཤུགས་མང་པོ་ཞེ་པོ་ཅིག་སྤྲད་བསྡད་ཀྱི་ཡོད་པ་ད་ཁོ་རང་བཞིན་གྱིས་གསལ་པོ་རེད་ཤག་ཡིན་པ་ཡིན་ནའི་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་ལོགས་ལ་ཡ་ཨ་ནི་ཁོ་རང་ཚོ་ལ་རང་དབང་དང་མིའི་ཆེ་མཐོང་དང་ཨ་ནི་ཅིག་དམངས་གཙོ་དང་ཟེར་ཡ་ཚོ་ཡོད་པ་གཞིར་བཟུང་ཅིག་ཡང་གཞན་པ་ལ་དེ་འདྲ་ཐོབ་དགོས་ཀྱི་རེད་བསམ་མཁན་ཅིག་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ད་ཆབ་སྲིད་ཀྱི་ཐོག་ནས་འདི་གཉིས་གཉིས་ཕར་ཅིག་ལྗིད་སྙོམས་འདྲ་བོ་ཅིག་ག་འདྲ་འདྲ་ཞིག་བྱེད་དགོས་ཀྱི་ཡོད་ན། ཚོང་འབྲེལ་གྱི་ཐོག་ནས་ཡང་རྒྱ་ནག་ལ་ཡང་འབྲེལ་བ་ཤུགས་ཆེན་པོ་ཞིག་བྱེད་དགོས་ཡ་དང་། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ཆོས་དད་རང་མོས་དང་དེ་འབྲེལ་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཡང་ཅིག་མང་ཚོགས་ལ་རྣམ་འགྱུར་ཤུགས་ཆེན་པོ་ཞིག་བསྟན་དགོས་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ད་ཅིག་དེ་ལྗིད་སྙོམས་འདྲ་བོ་ཅིག་ཨིན་ཇི་ནང་ལ་ཡིན་ན་བེ་ལེན་སི་འདྲ་བོ་ཅིག་ག་འདྲས་བྱེད་དགོས་ཡིན་ན་བསམ། དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་ཅིག་གི་གནས་བབ་ཅིག་འོག་ནས་ང་ཚོ་འགྲོ་བསྡད་ཀྱི་འདུག་འགྲོ་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོས་གི་ག་ད་བོད་དོན་གི་ཐོག་ལ་ལྷག་པར་དུ་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་དང་དེ་ཚོ་ལ་དོ་སྣང་ཤུགས་ཆེན་པོ་ཞེ་དྲག་རེད་ཤག་དོ་སྣང་ཤུགས་ཆེན་པོ་འདུག་ལ། དེ་ནང་བཞིན་གྱི་ཤ་ཚ་ཡང་འདུག་ད་ཡིན་ནའི་དངོས་སུ་ད་ཅིག་དོན་ལ་ཕན་པའི་གི་ག་རེ་འདྲ་ཞིག་བྱེད་དགོས་ཡིན་ན་བསམ་ཡ་དེ་འདྲའི་དཀའ་ངལ་ཅིག་རང་བཞིན་གྱིས་འཕྲད་བསྡད་ཀྱི་འདུག་དཔེར་ན་ད་ལྟ་ཉེ་ཆར་དབྱིན་ཇིའི་སྲིད་བློན་ཕར་རྒྱ་ནག་ལ་ཡ་ཕྱིན་པའི་སྐབས་ལ་འདྲ་བོ་ཕྱིན་པ་ཡིན་ནའི། ཨ་རི་ཕ་གིར་མ་སླེབས་སྔོན་ནས་རྒྱ་ནག་གི་གཞུང་འབྲེལ་གྱི་བརྒྱུད་ལམ་དེ་ཚོ་ཁག་ནང་ལོགས་ལ་ཡ་ཅིག་མཐོང་ཆུང་དང་དམའ་འབེབས་བྱེད་ཡ་བཟོ་འདྲ་བོ། ཨ་ནི་ཚོང་འབྲེལ་གྱི་ད་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཀྱི་ཡོད་པ་སོང་ཙང་། ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་སྐད་ཆ་བཤད་ཕོད་མ་ཕོད་ཀྱི་གནས་སྟངས་དེ་འདྲའི་ཅིག་སྒང་ལ་སླེབས་བསྡད་ཤག་ཡིན་ནའི་ང་ཚོ་ཕྱིན་པའི་སྐབས་ལ་ཕྱི་སྲིད་ལས་ཁུངས་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། ཨ་ནི་དེ་ཚོ་ཚང་མ་གིས་ད་སྣེ་ལེན་བྱེད་སྟངས་དང་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་དང་ཤ་ཚ་སྟོན་སྟངས་ཚོ་ད་ཡག་པོ་ཞེ་དྲག་འདུག་ལགས་སོ། ད་སྔོན་མ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེའི་སྐབས་དེ་ལ་ཅིག་རྒྱ་ནག་འབྲེལ་བ་བྱེད་ཡ་དེ་གཙོ་བོ་བཟུང་བ་དེ་དང་དེ་ཁོར་ཡུག་ཡག་པོ་ཅིག་བསྐྲུན་ཡ་ཆེད་དུ་ཅིག་རྒྱལ་སྤྱིའི་སྒང་ནས་ད་བོད་པ་ཡིན་ན་རེད། བོད་དོན་རྒྱབ་སྐྱོར་ཚོགས་པ་གི་སྒང་ལས་འགུལ་དེ་དེ་ཅིག་ཉུང་རུ་བྱེད་རོགས་བྱེད། ལས་འགུལ་ཤུགས་ཆེ་རུ་གཏོང་རོགས་བྱེད། ཆུང་རུ་གཏོང་རོགས་བྱེད་ཟེར་འབོད་སྐུལ་མང་པོ་བྱས་ཡོད་རེད། ད་ད་ཐེངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ངོས་ནས་ཡིན་ན་རེད། སྤྱི་འཐུས་ལྷན་ཚོགས་ཀྱི་སྒང་ནས་ད་ད་ལྟ་ཁྱེད་རང་གིས་གསུངས་སོང་། ཅིག་རྒྱལ་སྤྱིའི་སྒང་ཞུ་གཏུག་བྱེད་ཡ་ལས་འགུལ་དེ་ཤུགས་ཆེ་རུ་བཏང་ཡ་ཞིག་གི་ད་སྲིད་བྱུས་ཅིག་ཟིན་ཡོད་རེད། ཨ་ནི་དེས་ད་བོད་ཀྱི་གནད་དོན་ཐག་བཅད་ཡ་དེ་རྒྱ་ནག་དང་མཉམ་དུ་འབྲེལ་བ་བྱས་གྲོས་མོལ་བྱས་ནས་ཐག་གཅོད་དགོས་ཀྱི་ཡོད་རེད། ཨ་ནི་དེ་རྒྱ་ནག་འབྲེལ་བ་བྱེད་ཡ་གི་ཐབས་ལམ་དེ་ལ་འགྱུར་བ་ཅིག་བཏང་བ་ཨེ་རེད། ཅིག་རྒྱལ་སྤྱིའི་ནང་སྤེལ་བྱས་ནས་རྒྱལ་སྤྱིའི་གནོན་ཤུགས་ཤིག་ཐེབས་ཀྱི་བསམ་ནས་སྲིད་བྱུས་འདི་གཏན་འབེབས་བྱས་ཡ་ན་ག་འདྲ་ཡིན་ན། རྒྱལ་སྤྱིའི་གི་ནང་ལ་ཡང་ང་ཚོ་ཞུ་གཏུག་གི་ལས་འགུལ་ཤུགས་རུ་ཕེབས་ཤུགས་ཆེ་རུ་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་ཁོར་ཡུག་མི་མཐུན་པའི་གནས་སྟངས་འདྲ་བོ་དེ་ནི་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་དཔེར་ན་གཞུང་དང་གཞུང་དེ་འདྲ་ཐུག་པའི་སྐབས་ལ་འགྲེལ་བཤད་རྒྱག་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོས་ཁྱེད་རང་ཚོ་བོད་དོན་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་ཙམ་པ་ལ་རྒྱ་ནག་ལ་ཁ་གཏད་བཅག་ཡ་གི་སྐད་ཆ་རྩ་བ་ཉིད་ནས་མ་རེད། རྒྱ་ནག་དང་གྲོགས་པོ་ཡིན་པའི་ཆ་ནས་ཨ་ནི་བོད་དང་ད་ཡུ་གུར་རེད། སོག་ག་ཚོད་རེད། ཤར་ཏུར་ཀི་སི་ཐན་རེད། ད་ནང་བཞིན་སོག་པོའི་དཀའ་རྙོག་ཚོ་ད་གྲངས་ཉུང་མི་རིགས་ཁྱོན་ཡོངས་ནས་རྒྱ་ནག་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་རེད། ཨ་ནི་གཅིག་གི་རང་དབང་གི་གནས་སྟངས་རེད། དེའི་སྒང་ལ་ཡ་ཨ་ནི་རྒྱ་ནག་ནང་ལོགས་ཡོད་པའི་གྲངས་ཉུང་མི་རིགས་ཚོ་ལ་ཡ་ལྟ་སྟངས་ཀྱི་ཐོག་ནས། དེང་སང་འདྲ་བོ་ཡིན་ད་རྒྱ་ནག་ལ་ཡ་དམག་གི་སྟོབས་ཡོད་རེད། དཔལ་འབྱོར་གྱི་སྟོབས་ཡོད་རེད། ཆབ་སྲིད་ཀྱི་སྟོབས་ཡོད་རེད། ཡིན་ནའི་བཟང་སྤྱོད་ཀྱི་སྟོབས་དེ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་འདི་ཨ་ནི་བོད་པ་དང་གཞན་པ་ཚོའི་དཀའ་རྙོག་ཚོ་སེལ་བ་ཡིན་ན་བཟང་སྤྱོད་ཀྱི་སྟོབས་དེ་རྒྱ་ནག་འགོ་ཁྲིད་ཚོ་ལ་རྙེད་ཀྱི་རེད། དེ་རྒྱ་ནག་ལ་ཕན་པ་གི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་རྒྱ་ནག་ལ་ཡ་གནོད་ཡ་དང་རྒྱ་ནག་ལ་ཁ་གཏད་བཅག་ཡ་དང་ཨ་ནི་འབྲེལ་མོལ་ཡོང་གི་ཡོད་མེད་ལ་མི་ལྟོས་པའི་གི་དེ་ཁོར་ཡུག་སྡུག་ཏུ་བཏང་གི་ཡོད་པའི་གནས་སྟངས་དེ་རྩ་བ་ཉིད་ནས་མ་རེད། ང་ཚོ་ཕ་གིར་ཕྱིན་པའི་ད་ཞུ་གཏུག་གི་ལས་འགུལ་ཤུགས་ཆེ་རུ་ཕྱིན་རེད་མ་གཏོགས་ཅིག་གི་ང་ཚོའི་གི་ཞུ་ཡས་ཀྱི་དོན་སྙིང་པོ་འདི་གཙོ་བོ་འདི་ད་ལྟ་དཔེར་ན་རྒྱ་ནག་གི་ད་ང་ཚོའི་གི་རྒྱ་ནག་གི་མངའ་དབང་གི་ཐོག་ལ་ཡ་ཁོ་རང་ཚོའི་གི་ད་སེམས་འཚབ་ཆེ་ཤོས་ཡིན་པ་དེ་ཤེས་བཞིན་དུ་རང་བཙན་མ་ཡིན་པའི་གི་ད་དབུ་མའི་ལམ་གྱི་ཐོག་ནས་རང་སྐྱོང་རྩོད་ཀྱི་ཡོད་པ་མ་ཎི་བགྲང་བགྲང་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་རྒྱ་ནག་གི་ད་དུང་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཁ་བྲལ་བ་རེད་ཟེར་ཡ་དང་ད་བོད་མིའི་སྒྲིག་འཛུགས་དང་ནུབ་ཕྱོགས་ཀྱི་སྟོབས་ཤུགས་ཀྱིས་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་ཁོ་སྐྱག་རྫུན་དེ་མུ་མཐུད་ནས་བཤད་བསྡད་ཀྱི་ཡོད་དུས་དེ་དེ་འདྲ་མེད། ང་ཚོའི་གནས་བབ་དེ་ང་ཚོའི་གི་ལངས་ཕྱོགས་དེ་ཨ་ནི་བའི་འཚེ་མེད་ཞི་བའི་གི་ཐབས་ལམ་གྱི་ཐོག་ནས་ཨ་ནི་བོད་རྒྱ་གཉིས་སྨན་གྱི་དབུ་མའི་ལམ་སྒང་ལ་ཡ་ལམ་གྱི་ཐོག་ནས་ཨ་ནི་རང་སྐྱོང་རྩོད་ཀྱི་ཡོད་ཟེར་ཡ་དེ་ཚོ་ཕྲན་ག་དེ་ཁ་གསལ་རུ་བཏང་ཡ་གི་འགྲེལ་བཤད་རྒྱག་གི་ཡོད་རེད། དེ་ཡིན་ཙང་འདི་གི་ཁོར་ཡུག་ལ་གནོད་ཡ་གི་གནས་སྟངས་དང་དེ་འདྲ་ཆགས་ཀྱི་ཡོད་མ་རེད། ལགས་སོ་ལགས་སོ། ད་ང་ཚོས་ཧ་གོ་ཚུལ་གི་ད་ལྟ་ཡིན་ན་རྒྱ་བོད་འབྲེལ་མོལ་དེ་ད་མཚམས་ཆད་འདུག་པ་འདྲ་བོ་ཅིག་མཐོང་གི་ཡོད་རེད། ཨ་ནི་ད་ལྟ་དེ་གི་གནས་སྟངས་དེ་ག་འདྲ་ཅིག་ཕེབས་ཡོད་རེད། ཚོགས་གཙོ་ག་རེ་ཞུ་ཡ་ཡོད་ན། རྒྱ་བོད་འབྲེལ་མོལ་གི་གནས་སྟངས་སོགས་ཡིན་ན། འགན་དེ་ད་འཛིན་སྐྱོང་བཀའ་ཤག་ལ་ཡོད་པ་དེ་རྣམ་པ་ཚོ་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཉེ་ཆར་ད་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་བཀའ་ཤག་གི་གསུང་བཤད་ནང་ལོགས་ཡིན་པ་ཡིན་ནའི་འདིའི་ཐོག་ལ་ཡ་ག་ལ་གང་འཚམ་གསལ་པོ་ཅིག་བཀོད་བཞག་བསམ་བསམ་འདྲ་པོ་ཅིག་དེ་ཡིན་ན་གོམ་པ་མདུན་སྤོས་ཤུགས་ཆེན་པོ་ཞེ་དྲག་ཡོང་གི་མེད་པ་དེ་གསལ་པོ་ཅིག་རེད། ཡིན་ནའི་ད་ཕྱོགས་གཞན་པ་ནས་ད་ལྟ་བརྒྱུད་ལམ་གཉིས་པ་གསུམ་པ་དེ་ཚོ་གི་བརྒྱུད་ནས་ཡང་ག་རེ་ཆགས་ཀྱི་ཡོད་མེད་དེ་ད་ལྟའི་གནས་སྐབས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་ཤག་ལ་ག་རེ་ཆགས་སོང་ག་རེ་ཆགས་མ་སོང་ཟེར་ཡ་དེ་སྐད་ཆ་དེ་དྲིས་ཀྱི་ཡོད་མ་རེད། ག་རེ་ཟེར་ན་འདི་དྲིས་དྲགས་པ་ཡིན་དྲིས་པ་ཡིན་དེ་ཡང་ང་ཚོ་ནང་ཁུལ་ལ་ཡ་ཅིག་ཞེ་པོ་ཅིག་དྲིས་དྲགས་པ་ཡིན་ན་འདི་གི་ཡང་འགལ་རྐྱེན་འགྲོ་མི་སྲིད་པ་འགོག་རྐྱེན་ལ་འགྲོ་མི་སྲིད་པ་མིན་པས་སོང་ཙང་ད་ལྟའི་དུས་ཚོད་སྤྱི་ཡོངས་ནས་རྒྱ་ནག་ད་ལྟ་བསྡད་མཁན་དང་ཉམས་ཞིབ་བྱེད་བསྡད་མཁན་མང་པོ་ཅིག་གིས་ཞི་ཅིན་ཕིང་ལ་ཡ་ཡང་བསྐྱར་ད་ལྟ་ལོ་གཅིག་ཅིག་ད་ཁོ་རང་གི་དབང་ཆ་ཆ་ཚང་ཅིག་ཟིན་ཐུབ་ཡ་ལ་དེ་འདྲ་ཅིག་དུས་ཚོད་དགོས་ཀྱི་རེད་ཟེར་ནས་རྒྱ་ནག་མཁས་པ་ཚོས་མང་པོ་བཤད་ཀྱི་འདུག་ལ། ལྷག་པར་དུ་བོད་ནང་ལ་ཡོད་མཁན་ཚོས་ཀྱི་ཤེས་ཡོན་པ་དང་དོ་སྣང་སྤྲད་བསྡད་མཁན་ཚོས་ཀྱི་ཉེ་ཆར་ངས་ངོ་ཤེས་པ་ཅིག་སྐད་ཆ་བཤད་པའི་སྐབས་ལ་ཡ་ཁོང་ཚོས་ཀྱི་ལོ་གཅིག་ནང་ལོགས་ཏན་ཏན་བོད་ཀྱི་ཐོག་ལ་ཡ་གླེང་མོལ་ཅིག་ཡོང་གི་རེད་ཟེར་ཡ་གི་རེ་བ་འདྲ་བོ་དེ་འདུག་སེ་བརྒྱབ་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་ང་ཚོ་ད་ལྟ་ལོ་གཅིག་ནང་ག་རེ་ཆགས་ཀྱི་འདུག་རྒྱ་ནག་རང་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་འགྲོས་ག་རེ་ཆགས་ཀྱི་འདུག་དེ་ལ་དཔག་པའི་གི་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་འདས་པའི་ཟླ་བ་ཁ་ཤས་སྔོན་ལ་ཡ་སྲིད་སྐྱོང་གིས་ག་པར་བྱས་ནས་ག་དུས་བྱས་པ་ཡིན་ནའི་ང་ཚོ་ཨང་གསར་ཡོད་གསུང་ཡ་དང་ད་འབྲེལ་མོལ་རང་སྒང་ལ་ཤུགས་རྒྱག་གི་ཡོད་གསུང་ཡ་དེ་ང་ཚོའི་གྲོས་ཚོགས་ངོས་ནས་ད་ག་རང་ཡིན་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། རེད། ད་འབྲེལ་མོལ་བྱེད་དུས་སྒང་ལ་གཅིག་རྒྱ་བོད་གཉིས་ཀྱི་འབྲེལ་མོལ་གྱི་རྩ་བའི་གཞི་འཛིན་ས་དེ་ཡིན་ན། སྐབས་སྔོན་མའི་བཀའ་ཤག་གི་སྐབས་ལ་ད་རྒྱ་ནག་གཞུང་ལ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡ་དེ་གཞི་འཛིན་གྱི་ཡོད་རེད། ད་དེའི་སྐོར་ལ་ཁ་སང་སྔོན་མ་གྲོས་ཚོགས་ནང་ལ་སྲིད་སྐྱོང་གིས་འགྲེལ་བརྗོད་ཅིག་གནང་ཤག་ཅིག་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་ལ་ཁོ་ཚོས་ཁ་གཏད་དང་ལང་ཀ་བྱེད་ཀྱི་མེད། ད་ག་ནང་བཞིན་གྱི་ནི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དེ་ལ་ནི་ང་ཚོས་ཅིག་ངོ་རྒོལ་དང་ཁ་གཏད་བྱེད་ཀྱི་མེད། དེ་གཅིག་དེའི་སྒང་ལ་ད་ཅིག་དམངས་གཙོ་ཟེར་ཡ་དེ་ཨ་ནི་ང་ཚོ་ལག་ལེན་བསྟར་དགོས་དགོས་འདུན་འདྲ་འདོན་གྱི་མེད་ཟེར་དེ་འདྲའི་ཅིག་གི་གསུངས་ཤག་ད་དེ་ཡིག་ཆ་དེའི་ནང་ལ་ཕལ་ཆེར་བསྐུར་ཡོད་པ་ཟེར་ནས་འགྲེལ་བཤད་རང་མང་པོ་བསྐྱོན་སོང་། དེ་གི་སྲིད་བྱུས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་གཏན་འབེབས་བྱས་ཡ་ཅིག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་ད་མ་རེད། ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱིས་མཁྱེན་རྟོགས་མེད་པ་རྩ་བ་ཉིད་ནས་མ་རེད། ག་རེ་ཟེར་ན་ཡིག་ཆ་འདི་ད་ལྟ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གནས་བབ་ཀྱི་འདི་སྤྲད་ཚར་བའི་རྗེས་ལ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་པེ་ཅིང་ལ་རྟེན་གཞི་བྱས་པའི་རྒྱལ་ཁབ་ཁག་15་ཞིག་གི་གཞུང་ཚབ་ལ་ཡང་འབྲེལ་བ་བྱས་ནས་ཁོང་ཚོའི་འགྲེལ་བརྗོད་ལོག་པ་དེ་འདྲས་ བྱས་ཡོད་རེད། དེ་ལ་བརྟེན་ནས་ཡང་བསྐྱར་འགྲེལ་བཤད་བྱེད་དགོས་ཡ་གི་གནས་སྟངས་དེའི་ནང་ལ་ཨ་ནི་ད་ལྟ་འདི་འཁོད་བསྡད་ཡོད་རེད། དེ་ཡིན་དུས་ཉེ་ཆར་དཔལ་ལྡན་སྲིད་སྐྱོང་དུ་ཨ་མི་རི་ཀར་ཕེབས་བྱས་ཨ་ནི་དེ་བ་ལ་ཡ་ཅིག་གསུང་བཤད་གནང་པའི་གི་དང་འབྲེལ་བའི་ཐོག་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་དེ་གསར་པ་ཞེ་པོ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་ཆགས་པ་རེད་མ་གཏོགས་ཅིག་གི་དེ་2010ནས་ཡིག་ཆ་ཡོད་ཡོད་པ་བཟོ་འདྲ་བོ་ཞིག་རེད། དེའི་སྐབས་ལ་ཐུགས་སྣང་མ་གནང་བའི་གི་ད་སྐྱོན་དེ་གསལ་པོ་མཐོང་གི་ཡོད་རེད། རེད། ད་སྐབས་དེ་ལ་ཐུགས་སྣང་མ་གནང་ཟེར་ན་ཡང་ཤེས་ཡོན་ཅན་མང་པོ་ཞིག་གིས་ཐུགས་སྣང་གནང་ཤག་དེའི་སྐོར་ལ་སྐབས་དེ་ལ་ཅིག་བསམ་འཆར་བྱེད་མཁན་དེ་འདྲ་མང་པོ་ཐོན་ཤག་ད་ད་ལྟ་ཡིན་ན་ཅིག་གནས་སྟངས་དེ་འདྲ་ཅིག་གི་ཐག་བཅད་ཡ་ཡིན་ན་ད་ལྟ་བར་དུ་བཙན་བྱོལ་བོད་མི་དང་བོད་གཞུང་གི་ད་ལྟ་བར་དུ་ལོ་50རིང་ང་ད་དམངས་གཙོའི་ང་ཚོ་ལམ་ལུགས་ཅིག་ཡག་པོ་ཅིག་ཡོད། རྒྱལ་ཁབ་ཚད་ལྡན་ཅིག་གི་དམངས་གཙོ་གི་ལམ་ལུགས་ཡོད་ཟེར་ང་ཚོ་ཕྱི་ལོགས་པ་དཔེ་དེ་ཅིག་ངོམ་རྒྱུ་ཡོད་ན་མེད་ན་དེ་རེད་བ། ཨ་ནི་དེའི་ང་ཚོ་གི་ད་ཅིག་ད་ལྟ་བར་དུ་དཀའ་ལས་རྒྱག་ཡ་དེ་འབྲས་བུ་མེད་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད། ད་འདི་ལྟ་སྟངས་མི་འདྲ་ཡོང་སྲིད་ཀྱི་རེད་བ། ལྟ་སྟངས་མི་འདྲ་ཡོང་སྲིད་ཀྱི་རེད། ཁ་ཤས་ལམ་སང་ང་ཚོ་སྐབས་འཕྲལ་རང་གི་ཐོག་ནས་དོན་དག་སྒྲུབ་ཡ་དང་ཡང་ཁ་ཤས་ཕུགས་ཀྱི་ཐོག་ནས་དོན་དག་སྒྲུབ་ཡ་གནས་སྟངས་མང་པོ་བྱུང་གི་རེད། ད་ང་ཚོའི་དངོས་ཡོད་ཀྱི་གནས་སྟངས་འདུག་ལྟ་ཡོང་དུས། རྒྱ་ནག་འགོ་ཁྲིད་ཚོའི་ངོས་ནས་ད་ལྟ་ད་ཕྱི་ནང་གཉིས་ཀྱི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ལམ་ལུགས་འདི་ལ་ཡ་བཅོས་བསྒྱུར་བྱེད་དགོས་ཀྱི་འདུག་ཟེར་ཡ་གི་ད་ཤུགས་ཆེན་མང་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འདི་ལ་ཡ་འགྱུར་བ་བཏང་ཡ་གི་བསམ་བློ་མེད་ཟེར་ནས་ད་ཕྱི་ལྟར་དུ་འདི་བཤད་བསྡད་ཀྱི་ཡོད་རེད་བ། ཡིན་ནའི་ནང་བྱས་པ་ཡིན་ན་ཁོ་རང་ཏན་ཏན་དེའི་སྒང་ལ་བསམ་བློ་བཏང་གི་ཡོད་ཤག་འདྲ་པོ་ཅིག་བརྩི་གི་ཡོད་མ་གཏོགས་ཅིག་གི་འདི་བསམ་བློ་མ་བཏང་པ་ཡིན་ན་ཨ་ནི་དམར་ཤོག་ཚོགས་པའི་གི་ག་ཚོད་དབང་ཆ་དེ་རྒྱུན་འཛིན་གནས་ཐུབ་ཡ་མེད་པ་དེ་གསལ་པོ་རེད། ད་ད་ལྟའི་དུས་ཚོད་ལ་ཨ་ནི་དམར་ཤོག་ཚོགས་པ་དེ་གི་དབང་ཆ་དེ་རྒྱུན་འཛིན་གནས་ཐུབ་ཀྱི་རེད་དང་མ་རེད་ཟེར་ཡ་ད་དྲི་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས། ད་ལྟའི་དུས་ཚོད་ལ་ང་ཚོ་འདི་རྩོད་པ་འདྲ་པོ་བྱས་ན་ད་ལྟའི་སྲིད་གཞུང་འདི་ལ་ཨ་ནི་སྐད་ཆ་བཤད་ས་གི་གཞི་རྩ་ཁོ་རང་མེད་པའི་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ། དེ་འདྲའི་ཅིག་ལ་གསུངས་པ་ཡིན་པ་ཅིག་ལ་ཚོགས་གཙོས་ངོས་འཛིན་ཞུ་གི་ཡོད། དེ་མ་གཏོགས་ཅིག་ཡང་འདིའི་སྒང་ལ་རྒྱབ་ལྗོངས་ཀྱི་ད་བཀའ་མོལ་ག་རེ་བྱུང་ཡོད་རེད། གོ་བསྡུར་ག་རེ་བྱུང་ཡོད་རེད། དམིགས་ཡུལ་ག་རེ་རེད་ཟེར་ཡ་ཚོ་ཚོགས་གཙོ་འདི་ནང་ལ་ཆ་ཤས་ནང་ལ་མེད་པའི་སོང་ཙང་། ཨ་ནི་དམིགས་སུ་བཀར་ཅིག་ཡང་འདི་དང་འདི་རེད་ཟེར་ཞུ་ཡ་གང་ཡང་མེད། ལགས་སོ་ལགས་སོ། ད་བོད་ནང་གི་ཛ་དྲག་གི་གནས་སྟངས་རེད། རང་ལུས་མེར་སྲེག་གི་སྐོར། ད་ལྟའི་བར་དུ་མི་120ལྷག་ཅིག་གི་མེ་སྲེག་བཏང་ཡོད་རེད། ད་ཚོགས་གཙོ་འདི་ཕེབས་དུས་སྒང་ལ་ང་ཚོའི་བོད་ནང་ལ་སྤྱིར་བཏང་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཅིག་ཉན་མཁན་འདྲ་དེ་འདྲ་མང་པོ་ཡོད་པ་ཡིན་ཙང་། ཨ་ནི་ཚོགས་གཙོ་འདི་ཕེབས་ཀྱི་ཡོད། དྲི་བ་དེ་འདྲ་ཡོད་ན་གནང་རོགས་བྱེད་ཟེར་ང་ཚོས་འབོད་སྐུལ་བྱས་ཡིན། དྲི་བ་ནི་མང་པོ་ཞེ་པོ་ཅིག་སླེབས་སོང་། ཨ་ནི་དམིགས་བསལ་གྱི་ང་ཚོའི་དྲི་བ་གཅིག་བོད་ནང་གི་ཨ་མདོ་ནས་མི་གཅིག་གིས་དྲིས་ཡ་གཅིག་ངས་འབའ་ཅིག་ཀློག་ཆོག་པ་བྱེད། ང་བོད་ཨ་མདོ་ནས་ཡིན། ད་ཐེངས་ཚོགས་གཙོ་མཆོག་ལ་འཚམས་འདྲི་དང་འབྲེལ་གོ་སྐབས་དམ་འཛིན་གྱིས་དྲི་བ་འདྲི་རྒྱུ་ཞིག་ལ། ད་ལྟའི་བར་དུ་བོད་ནང་གི་བོད་མི་120ལྷག་གིས་བོད་དོན་ཆེད་རང་ལུས་མེར་སྲེག་གི་ཚེ་སྲོག་ཤོར་ཡོད། ཛ་དྲག་གི་གནད་དོན་འདིའི་ཐད་བོད་གཞུང་དང་གྲོས་ཚོགས་ཀྱི་ངོས་ནས་ལྟ་སྟངས་དང་ལངས་ཕྱོགས་གང་ཡིན་པ་དང་། ཁྱད་པར་དུ་བོད་དོན་ཆེད་ཕན་ཐོགས་ཡོད་མེད། བོད་ནང་གི་བོད་མི་ཚོ་ར་སྤྲོད་གསལ་བོ་མ་བྱུང་བ་དང་གསལ་བོ་ཞིག་ཤེས་ཀྱི་མེད་པས། ཛ་དྲག་གི་གནད་དོན་འདིའི་ཐད་ཐད་ཀར་གསལ་བོ་ཞིག་བོད་ནང་གི་གཞིས་ལུས་བོད་མི་ཚོ་ལ་ངོ་སྤྲོད་གནང་རོགས་ཞུ། བཀའ་དྲིན་ཆེ། ད་དོན་དག་གསལ་བོ་དེ་ག་རེ་རེད་ཟེར་ན། རྒྱ་ནག་གིས་ག་དུས་ཡིན་ནའི་བོད་ནང་གནས་ཚུལ་ཅིག་བྱུང་ཡོང་དུས་ཙམ་པ་ལ། དེ་རྒྱལ་བ་རིན་པོ་ཆེ་གི་རྒྱབ་ལོགས་ལ་ཡོད་པ་དང་བོད་མིའི་སྒྲིག་འཛུགས་རྒྱབ་ལོགས་ལ་ཡོད་པ་དེ་ག་དུས་ཡིན་ནའི་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ང་ཚོའི་འདི་ནས་བསམ་བློ་བཏང་ཕྱོགས་དེ། དཔེར་ན་ད་རིང་ང་ཚོས་ཤུགས་ཆེན་པོ་ཞེ་པོ་ཅིག་བོད་ནང་ལོགས་ལ་ཡ་ད་རང་ལུས་མེར་སྲེག་མ་བཏང་རོགས་གྱིས་ཟེར་ནས་འབོད་སྐུལ་ཤུགས་ཆེན་པོ་ཞིག་བྱུང་བྱས་ཞུས་བྱས། སང་ཉིན་གལ་སྲིད་འདི་མཚམས་ཆད་པའི་དབང་དུ་བཏང་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཡང་རྒྱ་ནག་གི་ལག་ཆ་བེད་སྤྱོད་བཏང་ཡ་འདྲ་ཞིག་ང་ཚོ་དུས་རྒྱུན་དུ་ནས་ལབ་བསྡད་ཀྱི་ཡོད་པ། དེ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་འདི་རྒྱབ་ལོགས་ལ་འདུག་པ། ཁོང་ཚོས་འདུག་སེ་ལབ་པ་དང་མཚམས་ཆད་སོང་ཨ་ཟེར་ཡ། གང་ལྟར་འདི་ཡི་གནས་ཚུལ་འདི་ད་གང་ལྟར་རལ་གྲི་ཕྱོགས་གཉིས་ཀ་ལ་ཡ་སོ་ཡོད་པའི་བཟོ་འདྲ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དོན་དག་ངོ་མ་དེ་ག་རེ་རེད་ཟེར་ན། ང་ཚོ་བོད་མི་གཅིག་གི་སྲོག་ཤོར་བ་ཡིན་ནའི་དེ་ལ་ཡ་ང་ཚོ་ཕངས་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ལྷག་པར་དུ་དེ་འདྲའི་གི་རྒྱལ་གཅེས་ལྷག་བསམ་ཡོད་མཁན་གྱི་བོད་རིགས་ཅིག་ཡིན་པ་ཡིན་ན། ཁོ་མི་ཚེ་གང་ཚང་ཅིག་ལས་འགུལ་སྤེལ་ཡ་ལ་ཡ་མཉམ་ཞུགས་བྱེད་ཆོག་གི་རེད། ད་སྲོག་བློས་བཏང་དུས་ཙམ་པ་ལ་ད་ཁོ་སྐབས་དུས་གཅིག་ལ་ཡ་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ང་ཚོའི་གི་རེ་བ་བརྒྱབ་པ་ནང་བཞིན་ཅིག་གི་གྲུབ་འབྲས་ཐོན་ཐུབ་ཀྱི་མེད་པ་དེ་ཡང་གསལ་པོ་རེད། ད་སྔས་མ་གི་ལོ་རྒྱུས་དང་ཉེ་ཆར་གི་དབུས་ཤར་ཨེ་ཤི་ཡ་གི་ལོ་རྒྱུས་འདྲ་པོ་དེ་འདྲའི་ནང་བལྟས་པ་ཡིན་ན། མི་གཅིག་རང་ལུས་མེར་སྲེག་བཏང་བྱས་དེའི་གི་ད་ཅིག་རྐྱེན་འདྲ་པོ་ཆགས་བྱས་འགྱུར་བ་ཤུགས་ཆེན་པོ་ཡོང་ཡ་དེ་འདྲ་ཆགས་ཀྱི་ཡོད་རེད་དེ། ང་ཚོ་ལ་ད་སྟབས་མི་ལེགས་པ་ཅིག་ལ་ཨ་ནི་རྒྱ་ནག་གཞུང་གིས་ཤེས་ཀྱི་ཡོད་རེད། ནུབ་ཕྱོགས་ཀྱི་བརྒྱུད་ལམ་དེ་ཚོ་ལ་ཡ་གང་ལྟར་དཔང་རྟགས་ཡག་པོ་ཅིག་མེད་པ་ཡིན་ན། ཨ་ནི་ཁོ་ཤུགས་ཆེན་པོ་འགྲོ་ཐུབ་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་ཡིན་ནའི་བོད་ནང་ལོགས་ལ་ཕྱིའི་མི་ཡོང་ཡ་རེད། གསར་འགོད་པ་ཡོང་ཡ་རེད། གཞུང་ཚབ་མི་བཏང་ཡ་རེད། དེ་ཚོ་གྲངས་ཀ་ལ་བཀག་འགོག་ཤུགས་ཆེན་པོ་བྱེད་ཀྱི་ཡོད་པ། གལ་སྲིད་གཅིག་གཉིས་ཤིག་དམིགས་བསལ་བྱས་ནས་བཏང་པ་འདྲ་བོ་ཅིག་ཡིན་པ་ཡིན་ནའི། ད་དཔེ་སྟངས་འཛིན་ཞེ་པོ་ཅིག་འོག་ནས་མ་གཏོགས་འགྲོ་ཡ་མེད་དུས་ཙམ་པ། ལྷག་པར་དུ་དེང་སང་ནུབ་ཕྱོགས་ཀྱི་ནང་ལོགས་ལ་ཁོ་རང་ཚོ་རང་དབང་ཡོད་བསྡད་པ། ཅིག་སྡུག་པོ་མཐོང་མ་མྱོང་མཁན་གྱི་ད་མི་རབས་གསར་པ་རེད། སྡུག་པོ་མཐོང་མྱོང་མཁན་གྱི་ད་སྔོན་མ་དམག་ཆེན་གཉིས་པ་སུ་རེད་པ་དེ་ནས་མཐོང་མྱོང་མཁན་དེ་འདྲ་ཡིན་པ་འདྲ་བོ་ཅིག་ནས་ད་བོད་ནང་ལོགས་ལ་སུ་སོ་སོའི་གི་གཟུགས་པོར་མེ་མདའ་བཏང་ཡ་དེ་ད་ག་འདྲ་ཅིག་ཡིན་ན་བསམ། ཁོང་ཚོ་བསམ་བློ་ནང་ལ་ཤོང་མ་ཐུབ་པ་བྱས། བོད་ནང་ལོགས་ཀྱི་ད་མི་ཚོ་གི་ལུས་སེམས་གཉིས་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད། དཔེར་ན་ང་ཚོ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། དེ་ཚོ་གྲངས་ཀ་དེ་གཞོན་སྐྱེས་རྐྱང་རྐྱང་རེད། རིག་གནས་གསར་བརྗེ་མཐོང་མྱོང་མ་རེད། བོད་རང་བཙན་གྱི་གནས་བབ་ཡིན་ན་ཁོང་ཚོ་དཔང་པོ་མ་རེད། རྒྱལ་བ་རིན་པོ་ཆེ་མཇལ་མྱོང་མ་རེད། ཁོང་ཚོའི་མཐོང་ཡ་དེ་ད་ལྟ་དུས་ཚོད་ལ་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་ཨ་ནི་རྩ་མེད་བཏང་ཡ་ལ་ཡ་ད་ག་རེ་ག་རེ་བྱེད་ཀྱི་འདུག་སྲིད་ཇུས་ག་རེ་འཛིན་གྱི་འདུག་ལག་བསྟར་ག་རེ་བྱེད་ཀྱི་འདུག་འདི་མཐོང་ནས་འདི་སེམས་མ་བཟོད་བྱས་ད་ཨ་ནི་སོ་སོ་ལ་རང་དབང་མེད་དུས་བསམ་བློ་བཏང་ཡ་རེད། སྐད་ཆ་བཤད་ཡ་རེད། ད་ནང་བཞིན་གྱི་ད་བསམ་བློ་ནི་ཡོད་པ་ནང་བཞིན་ཅིག་གི་ཉམས་ལེན་བྱེད་ཡ་གི་རང་དབང་མེད་དུས་ད་ངའི་གི་ད་འདི་མི་ལུས་རིན་པོ་ཆེ་རྩ་ཆེན་པོ་རེད། ད་ཡིན་ནའི་ངའི་སྲོག་དེ་ཅིག་བློས་བཏང་པ་ཡིན་ན་དེའི་གི་ད་བོད་སྤྱི་པའི་རྩ་དོན་ཅིག་ལ་ཕན་རོགས་བྱེད་ན་བསྟན་སྲིད་མི་རིགས་ལ་ཕན་རོགས་བྱེད་ན་བསམ་བྱས་འདུག་བྱེད་ཀྱི་ཡོད་རེད། དེ་ཚོ་ཅང་ད་འགྲེལ་བཤད་དེ་ང་ཚོ་རྒྱབ་ཀྱི་ཡོད་རེད་དེ། ཡིན་ནའི་འགྲེལ་བཤད་ཀྱི་འདང་དང་མི་འདང་དང་མིའི་གི་སེམས་ཁམས་དང་ས་ཆ་སོ་སོ་སོའི་གི་གནས་བབ་དང་དེ་འདྲའི་མི་འདྲ་མང་པོ་ཞིག་བྱུང་གི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ད་ལྟ་བར་དུ་ལངས་ཕྱོགས་དེ་ག་རེ་རེད་ཟེར་ན་རང་ལུས་མེར་སྲེག་བཏང་ཡ་ལ་ང་ཚོ་སེམས་ཤུགས་སྤར་གི་མེད་ཟེར་ཡ་དེ་རེད། བཀའ་ཤག་གི་ངོས་ནས་ཨ་ནི་རང་ལུས་མེར་སྲེག་ལྟ་བུ་ད་གང་ལྟར་ཚབས་ཆེའི་གི་ལས་འགུལ་མ་སྤེལ་རོགས་གྱིས་ཟེར་ཡ་དེ་བརྒྱུད་ནས་ད་ག་རེ་མཚོན་གྱི་ཡོད་རེད་ཟེར་ན་རང་ལུས་མེར་སྲེག་གི་ཡང་ནུས་པ་ཐོན་གྱི་ཡོད་རེད་ཡོད་མ་རེད་ཟེར་མཁན་སྐད་ཆ་བཤད་པ་ཡིན་ན་དེ་ཡང་གནས་ཚུལ་ཁག་ཁག་རེད། ང་ཚོ་ད་ནང་པ་སངས་རྒྱས་པ་འདྲ་བོ་ཅིག་གི་ལྟ་སྟངས་བྱས་པ་འདྲ་བོ་ཅིག་ཡིན་ན། ལས་གཅིག་ལ་ཡ་འབྲས་བུ་ལམ་སང་སྨིན་ཡ་ཡོང་གི་རེད། ཡང་འབྲས་བུ་ཡང་དུས་ཚོད་གང་འཚམ་ཅིག་ནས་སྨིན་ཡ་ཡོང་གི་རེད། ཕྱི་མ་ལ་སྨིན་ཡ་ཡོང་གི་རེད། འདྲ་མི་འདྲ་ཡོད་དུས་ཙམ་པ་ལ་ད་བོད་མི་123་ཅིག་གིས་རང་ལུས་མེར་སྲེག་བཏང་། དེའི་ནང་མི་ཚོ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ལམ་སང་ཅིག་ཡང་ནུས་པ་ཐོན་དང་མ་ཐོན་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་རྒྱུན་རིང་པོ་གི་ཐོག་ནས་ནུས་པ་ཏན་ཏན་ཐེབས་ཀྱི་རེད་བསམ་གྱི་འདུག་ཁོ་ལོ་རྒྱུས་ཀྱི་ཐོག་ནས་མི་འདྲ་ཞིག་ཆགས་བསྡད་ཡོད་རེད། ལགས་སོ། དེ་བྱས། ད་ད་ག་ནང་བཞིན་རེད། བོད་ནང་ནས་རང་ལུས་མེར་སྲེག་བཏང་ནས་མི་120་ལྷག་ཅིག་གིས་ད་མེ་འབར་བཞིན་པའི་ཁྲོད་ནས་༸གོང་ས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཀྱི་འཇུག་དགོས། ཨ་ནི་བོད་ལ་རང་དབང་དགོས། ད་དེའི་ནང་གི་ཁག་ཅིག་གིས་ན་ཅིག་བོད་རང་བཙན་དགོས་ཟེར་དེ་འདྲའི་ར་དགོས་འདུན་བཏོན་ཤག་ད་གང་ལྟར་ཀྱང་གཙོ་བོ་དེ་༸གོང་ས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཀྱི་འཇུག་དགོས་ཟེར་ཡ་དེ་ད་ཡོངས་གྲགས་རེད། ད་ཁོ་རང་ཚོ་གི་དགོས་འདུན་དེ་འདྲ་བས་ལ་དེང་སང་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་དང་རྒྱ་ནག་གཞུང་གི་བོད་ནང་ང་ཅིག་ལག་བསྟར་བྱས་པའི་སྲིད་བྱུས་ག་བ་ལྟ་ཡིན་ན་ཁོ་ཚོ་གི་དགོས་འདུན་དེ་ལ་ཅིག་ཡ་ལན་ཅིག་སྤྲོད་ཀྱི་ཡོད་པའི་རྣམ་པ་ཅིག་ཁྱོན་ནས་མཐོང་གི་མི་འདུག་དེ་འདི་སྒང་ལ་ང་ཚོ་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཁོ་རང་ཚོ་གི་དགོས་འདུན་འདྲ་བས་ལ་ཐབས་ཤེས་ག་རེ་གནང་གི་ཡོད། ད་ད་ལྟ་བོད་ནང་ལོགས་ལ་ཡ་ཁ་ཡོད་ལག་ཡོད་ཀྱི་འགྱུར་བ་ཕྱིན་བཞག་པ་དེ་ད་ལྟ་ཆ་གསུངས་པ་ནང་བཞིན་རེད། ང་ཚོ་ཁྱོན་རང་མངོན་ཐུབ་ཀྱི་ཡོད་མ་རེད། ཡིན་ནའི་རྒྱ་ནག་གི་འགོ་ཁྲིད་ནང་ལོགས་ལ་བསམ་བློ་འཁྱེར་སྟངས་མི་འདྲ་གཉིས་ཡོད་པ་དེ་ཕལ་ཆེར་གསལ་པོ་འདྲ་བོ་ཅིག་ད་མཁྲེགས་བཟུང་ཞེ་པོ་བྱས་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལ་ཡ་དགོངས་པ་རྫོགས་ན་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་གནད་དོན་དེ་ཤེས་འགྲོ་གི་རེད། ཨ་ནི་བོད་ནང་ལོགས་ལ་བོད་མི་འདི་ག་དེ་ང་ཚོས་བལ་ད་མནན་བཞག་པ་ཡིན་ན་འདི་གི་འགྲིག་འགྲོ་གི་རེད་བསམ་བསམ་བསམ་བཏང་མཁན་ཅིག་དང་ཡང་ཁག་ཅིག་ཏིས་ཅིག་གུ་ཡངས་སྲིད་བྱུས་ཟིན་བསྡད་མཁན་ཅིག་གིས་ད་དེང་སང་ཁོང་ཚོ་སེམས་འཚབ་བྱེད་ཡ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་བཙན་བྱོལ་ནང་ལོགས་ལ་ཡ་གལ་སྲིད་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པ་ཡིན་ན། ད་དེའི་གི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། ལྷག་པར་དུ་བོད་ནང་ལོགས་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད་ཟེར་འདི་སེམས་ཁྲལ་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་པ་འདི་མངོན་གསལ་དོད་པོ་རེད་ཤག་ད་ག་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ནང་ལོགས་ལ་ཡ་སྐུ་ཞིང་ལ་ཕེབས་པ་ཡིན་ན། ཨ་ནི་དེའི་རྗེས་ཀྱི་ད་རྒྱལ་བ་སྐུ་ཕྲེང་15་པའི་གི་ཡང་སྲིད་ཀྱི་གནས་བབ་དེ་ག་འདྲ་ཆགས་ཀྱི་རེད། གཉིས་ཆགས་ཀྱི་རེད་པས་ག་འདྲ་ཆགས་ཀྱི་རེད་ཟེར་ཡ་ཁ་སང་ཁོ་རང་ཚོ་པཎ་ཆེན་རིན་པོ་ཆེའི་ཉམས་མྱོང་དུ་ཡོད་པ་སོང་ཙང་དེ་སེམས་ཁྲལ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་ཡང་གསལ་པོ་རེད་ཤག་དེ་ཡིན་དུས་ཆབ་སྲིད་ཀྱི་སྐད་ཆ་མ་བཤད་པ་བྱས་ཆོས་ཕྱོགས་ཀྱི་རང་དབང་སྤྲད་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཧོང་ཀོང་ལ་ཕེབས་ན་ཟེར་ཡ་མེ་ཀའོ་ལ་ཕེབས་ན་ཨ་ནི་ཧོང་ཀོང་ལ་བཞུགས་ན་ཟེར་ཡ་ད་དེ་ཕྱོགས་གཅིག་གཅིག་པོ་ནས་རེད་མི་འདུག་ཕྱོགས་ཁ་ཤས་ཅིག་ནས་དཔེར་ན་ང་རང་སྒེར་འདྲ་བོ་ཕྱིན་པ་ཡིན་ནའི་དེ་འདྲའི་གོ་ཡ་འདྲ་བོ་དེ་འདྲ་བྱུང་སོང་། དེ་ཡིན་དུས་ཙམ་པ་བསམ་བློ་ཅིག་བཏང་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཡིན་དུས་ང་ཚོ་འདྲ་བོ་ཅིག་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཐད་ཀར་ཕན་ཕར་འབྲེལ་བ་བྱས་ཏེ་ཁག་པོ་རེད། ཡིན་ནའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཏན་ཏན་ད་ལྟ་ཅིག་གུ་ཡངས་ཀྱི་སྲིད་བྱུས་ཟིན་མཁན་དེ་ཚོ་ལ་ཡ་ཅིག་ནུས་པ་ཡར་འཕེལ་ཡ་ལ་འབྲེལ་བ་ད་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་འབྲེལ་བ་འདི་གནང་གི་ཡོད་རེད་འདི་གནང་གི་ཡོད་ཀྱི་མ་རེད་དེ་འདྲ་ཞིག་ངས་ཞུ་ཐུབ་ཡ་ཁག་པོ་རེད། ལགས་སོ། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་དྲི་བ་མཐའ་མ་དེ་ཡིན། ང་ཚོ་གསར་འགོད་པ་ལ་འབྲེལ་བ་ཡོད་པའི་དྲི་བ་ཞིག་ཡིན། ད་གསར་འགོད་བརྒྱུད་ལམ་ཟེར་ཡས་འདི་གསར་འགོད་རང་དབང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། རྒྱལ་སྤྱིའི་སྒང་ནས་ཡིན་ན་རེད། རྒྱ་ནག་སྐྱོན་བྱེད་ས་སྐྱོན་རྒྱག་ས་གཙོ་བོ་གཅིག་གསར་འགོད་རང་དབང་མི་འདུག་ཟེར་སྐྱོན་གཅིག་རྒྱག་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ན་ར་གསར་འགོད་རང་དབང་དང་དེ་སྲུང་སྐྱོབ་བྱེད་འགན་ཡོད་ཟེར་ནས་འཁོད་ཡོད་རེད། དེ་ཅི་དེ་ག་ཚོགས་གཙོ་གི་ངོས་ནས་ཅིག་གསར་འགོད་རང་དབང་དེ་གལ་ཆེ་ཆུང་ག་འདྲ་ཞིག་མཐོང་གི་ཡོད་ན། གསར་འགོད་རང་དབང་དཔེ་མི་སྲིད་གལ་ཆེན་པོ་རེད། གསར་འགོད་རང་དབང་གལ་ཆེན་པོ་རེད་ལ། གསར་འགོད་ཀྱི་འགན་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་ཙམ་པ་རང་དབང་ཡོད་པ་ནང་བཞིན་བྱས་ནས་ཡང་འགན་འཁྱེར་བའི་ཐོག་ནས་གནང་དགོས་ཡ་དེ་ཧ་ཅང་གི་དེ་བས་ཀྱང་གལ་ཆེ་ཡ་རེད། དེ་ཡིན་དུས་ཨ་ནི་རང་དབང་ཡོད་པ་ནང་བཞིན་བྱས་ནས་འགན་འཁྱེར་སྟངས་ཚོ་ད་མིན་ན་གསར་འགོད་པ་ད་ཆ་འདྲ་བོ་ཕྱིན་པ་ཡིན་ན་ད་མི་རྒྱལ་སྤྱིའི་གི་གསར་འགོད་པའི་གི་གང་ལྟར་གནས་ཚད་ནང་ལོགས་ལ་བརྩིས་ཡོང་གི་ཡོད་རེད། སྔོན་མ་ང་ཚོ་རྡ་རམ་ས་ལ་གསར་འགོད་བྲིས་མཁན་ཚོ་ཡིན་པ་ཡིན་ན་ཁོ་དེ་ག་ཅིག་གནས་ཚད་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་གནས་ཚད་སླེབས་བསྡད་མཁན་ཕྱིན་པ་ཡིན་ན་ཡང་གསར་འགོད་པ་ཁོ་རང་གི་ཅིག་ཁྲིམས་འཁྱེར་དགོས་ཡ་དང་བཟང་སྤྱོད་འཁྱེར་དགོས་ཡ་དེ་ཚོ་གནས་བབ་ཅིག་ཡོད་རེད། ལྷག་པར་དུ་དཔེར་ན་ད་ལྟ་དེ་ད་ང་ཚོ་བོད་ནང་ལོགས་ལ་ཡ་གནས་ཚུལ་ཕར་འགྲོ་ཡ་དང་བོད་ནང་ལོགས་ནས་བསམ་ཚུལ་ཚུར་ཡོང་ཡ་གི་ད་བརྒྱུད་ལམ་གཙོ་བོ་འདྲ་བོ་དེ་ད་ལྟ་ཁྱེད་རང་ཚོ་Radio Free Asia་ཡིན་ན་རེད། Voice of America་ཡིན་ན་རེད། ཨ་ནི་ནོར་ཝེ་རླུང་འཕྲིན་ཁང་ཡིན་ན་རེད། དེ་ཚོ་བརྒྱུད་ནས་ཆགས་ཀྱི་ཡོད་དུས། དེ་ལས་འགན་ཅིག་འཁྱེར་ནས་གནང་དགོས་ཡ་དེ་འདི་བཙུགས་དགོས་ཡ་གི་དམིགས་ཡུལ་འདྲ་བོ་དེ་ག་འདྲ་ཞིག་རེད། ག་འདྲ་ཞིག་བཙུགས་པ་རེད། དེ་ཚོ་ཚང་མ་ལོ་མཁྱེན་པའི་ཐོག་ནས་ཡང་འདི་འགན་དེ་ཡག་པོ་ཞིག་མ་འཁྱེར་བ་ཡིན་ན། ཨ་ནི་བོད་ནང་ལོགས་ལ་ཅིག་སེམས་ཤུགས་ཆག་ཡ་འདྲ་བོ་དེ་འདྲ་དང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་དུམ་བུ་འགྲོ་ཡ་དང་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་མེད་ཏོག་ཙམ་ཅིག་གཟབ་གཟབ་གནང་དགོས་མེད་འགྲོ་བསམ་སོང་། སྤྱིར་བཏང་མི་རང་དབང་ཡོད་པ་སྨོས་མེད་རེད། ང་ཚོ་སུ་གཅིག་གིས་ལྷག་པར་དུ་དམངས་གཙོའི་ལམ་ལུགས་འགྲོ་གི་ཡོད་ཟེར་མཁན་ཚོ་རང་དབང་བཀག་ན་རྩ་བ་ཉིད་ནས་ཡོང་ཡ་ཁོ་རང་ཡོད་མ་རེད། དམངས་གཙོ་ཆགས་ཀྱི་ཡོད་མ་རེད་པ། དེ་གལ་ཆེན་པོ་བརྩི་གི་ཡོད་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། རང་དབང་ཡོད་པ་ནང་བཞིན་ཚོགས་གཙོ་མཆོག་ད་ང་ཚོ་ཆུ་ཚོད་མི་འདུག་དེ་རིང་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ལ་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ཨོ་ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་ལེ་ཚན་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས། ཐུགས་རྗེ་གནང་།